ཙང་ད་ཁྱེད་རང་ཚོ་ད་སློབ་གྲྭ་འགྲོ་མཁན་དེ་ད་དེ་ནས་ཚུར་ཡོང་པའི་དགོས་དོན་སློབ་སྦྱོང་བྱེད་ག་ཡོང་པ་རེད། ཨ་ནི་ད་མཐུན་རྐྱེན་དཔེ་ཆ་ཚང་འཛོམས་པ་ཞིག་ད་ཡོད་མ་རེད་དེ། ཡིན་ནའི་ད་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་དུས་ཚོད་འཕྲོ་བརླག་མ་སོང་ཅིག་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་སྒྲིག་ཡག་པོ་འཁྱེར་དགོས་རེད། དྲན་སོང་ང་། སྐབས་རེ་ཡང་དེ་ནས་ཚུར་བོད་ནས་ཚུར་གསར་འབྱོར་ཡོང་བསྡད་མཁན་གྱི་རིགས་ཁ་ཤས་ཅིག་ད་ཁག་མི་འདུག་ཕ་གིའི་ཅིག་ཞེད་སྣང་འོག་ལ་བསྡད། ཡང་ཅིག་ཡ་རབས་དང་ཅིག་བཟང་པོ་ཟེར་ཡག་གི་སློབ་སྦྱོང་འདི་ཞེ་དྲག་མེད་པ་བྱས། གོམས་གཤིས་ཞེ་དྲག་མེད་པ་བྱས། ཁོར་ཡུག་རུ་ཁོ་ཡི་ད་ཅིག་ཏོག་ཙམ་རྩུབ་པོ་རུ་ཆགས་བྱས། ཅིག་དེ་འདྲའི་གི་འོག་ནས་དེ་ཚུར་རྒྱ་གར་ནང་སླེབས་ནས་ཡང་ཅིག་སྤྱོད་པ་ཏོག་ཙམ་རྩིང་པོ་བྱེད་བསྡད་ཁ་ཤས་ཁ་ཤས་ཡོང་གི་འདུག་ག་མང་ཆེ་ཞེ་དྲག་ཡག་པོ་རེད། རེ་ཟུང་རེ་ཟུང་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དཔེ་ཡག་ས་ལ་ལྟ་དགོས་རེད་མ་གཏོགས་དཔེ་སྡུག་ས་ལ་ལྟ་རྒྱུ་ཡོད་མ་རེད། ས་སློབ་སྦྱོང་ཡག་པོ་བྱས། ཨ་ནི་གྲྭ་ས་ལ་འགྲོ་མཁན་ཚོས་དེ་དེ་བཞིན་དེ་ནས་ཚུར་ཡོང་པའི་དགོས་དོན་དཔེ་ཆ་ལྟ་ཡག་རེད། ས་དེ་འདྲ་ཡིན་དུས་གྲྭ་ས་ཁག་ནང་ལོགས་ལ་ཡ་ད་འདས་པའི་ལོ་20་ལྷག་ཙམ་དེ་རིང་ལ་བོད་ནས་ཚུར་གྲྭ་རྒྱུན་མང་པོ་སླེབས་ཡོད་རེད། སྟོང་ཕྲག་ཁ་ཤས་སླེབས་ཡོད་རེད། དེའི་དེ་མང་ཆེ་དེ་སློབ་སྦྱོང་ཧུར་ཐག་པ་དང་བྱས་བྱས་སློབ་གཉེར་ཧུར་ཐག་པ་དང་བྱས་ནས་ཞེ་དྲག་ཡག་པོ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཨ་ནི་སློབ་གཉེར་ཧུར་ཐག་བྱས། ད་ག་ནང་བཞིན་གྱི་དགོན་པའི་སྒྲིག་ལམ་ཀུན་སྤྱོད་དེ་དེ་གཟབ་གཟབ་ཅིག་འཁྱེར་དགོས་རེད། ཤེས་སོང་ང་། དེ་ནས་དེ་གནས་སྐོར་བྱས་ཕར་ལོག་འགྲོ་མཁན་ཚོས་ད་རྒྱ་གར་ནང་གི་གནས་ཚུལ་ཏོག་ཙམ་ཤེས་ཐུབ་པ་བྱུང་ན་ཡག་པོ་རེད། ང་ཚོ་བོད་པ་ཚོ་ག་འདྲ་བསྡད་འདུག་ག་ང་ཚོ་གཞིས་ཆགས་ཁག་གི་གནས་ཚུལ། ཆོལ་ཁ་ཁག་གི་གནས་ཚུལ། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ་དེ་ཡི་དེ་གི་ང་ཚོ་ཆོལ་ཁ་ཁག་བཙུགས་བྱས་བསྡད་དེ་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་གི་གནས་ཚུལ། དེ་བཞིན་དུ་དེ་རྡ་རམ་ས་ལ་ང་ཚོ་སྤྱི་པའི་སྒྲིག་འཛུགས་ཡོད་བསྡད་པ་དེ། བཙན་བྱོལ་གཞུང་ཟེར་ནའི་འདྲ་འདུག་གང་ལྟར་ཅིག་སྤྱི་པའི་སྒྲིག་འཛུགས་ཡོད་བསྡད་པ་དེ་ག་འདྲ་ཞིག་རེད་འདུག་ག་དེ་དམངས་གཙོའི་རང་བཞིན་ལྡན་པ་ཞིག་ཆགས་བསྡད་པ་དེ་ཤེས་དགོས་རེད། ཤེས་སོང་ང་། ད་དེ་རིང་ཁ་སང་ང་ཚོ་དེ་བོད་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ནས་མང་མོས་ཀྱི་འོས་བསྡུ་བྱས་ནས་བསྐོས་པའི་མི་ཆགས་བསྡད་ཡོད་རེད། དེ་དངོས་གནས་བྱས་ན་རྒྱ་ནག་གི་ཆབ་སྲིད་ཀྱི་འགོ་ཁྲིད་འོས་བསྡུ་བྱས་ནས་ཡོང་གི་ཡོད་མ་རེད། ང་ཚོ་དེ་བཙན་བྱོལ་བ་ཉུང་ཉུང་ཅིག་རེད། བར་གང་མ་གཏོགས་ཡོད་མ་རེད། དེ་ཡིན་ནའི་ཡོད་པ་དེ་དམངས་གཙོའི་ལམ་ཁ་ལ་འགྲོ་བསྡད་ཀྱི་ཡོད་རེད། དམངས་གཙོའི་ལམ་ཁ་ལ་ཕྱིན་པ་ཙམ་དུ་མ་ཟད་པའི་ལག་ལེན་བཀལ་ནས་ངོ་ཐོག་རང་ཁ་ཡོད་ལག་ཡོད་ཀྱི་དམངས་གཙོའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་མ་འོངས་པ་ལ་འབྱུང་འགྱུར་ལ་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་ཡོད་ནའི་འདྲ། རྒྱལ་བ་རིན་པོ་ཆེ་མེད་ནའི་འདྲ། ང་མེད་པ་ཆགས་སོང་ནས་འོས་བསྡུ་བྱས་པའི་འགོ་ཁྲིད་འདི་མུ་མཐུད་ནས་འོས་བསྡུ་བྱས་བྱས་ཡོང་བསྡད་ཀྱི་རེད། ཁོ་བརྟན་པོ་ཞིག་ཆགས་པ་རེད། ཞེས་རྒྱལ་བ་རིན་པོ་ཆེ་མི་གཅིག་སྒང་ལ་ཡ་བརྟེན་བསྡད་པ་ཡིན་ན། མི་དེ་མེད་པ་ཆགས་པའི་ཁ་ཐུག་དེ་ཡང་ཁོ་མ་བསྡད་ཆགས་ཡོང་གི་རེད་བ། ད་ང་ཚོ་ཁོ་རང་དམངས་གཙོའི་སྒྲིག་འཛུགས་ནང་བཞིན་བྱས་ནས་འགྲོ་བསྡད་དུས་ཙང་ནས་ཁོ་སྤུས་དག་པོ་ཆགས་ཆགས་པ་རེད། བརྟན་པོ་ཆགས་ཆགས་པ་རེད། དེ་བཞིན་དུ་ང་ཚོ་དེ་བཙན་བྱོལ་བའི་གྲོས་ཚོགས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དེ་བཙན་བྱོལ་བའི་སྒྲིག་འཛུགས་ནང་གི་ད་གང་ལྟར་ཅིག་ཁྲིམས་ཀྱི་ད་ཁྲིམས་ཞིབ་སྡེ་ཚན་ཞིག་བསྐོས་བྱས། ང་ཚོ་དེ་དམངས་གཙོའི་འགྲོ་སྟངས་ཆ་ཚང་ཞིག་དེ་སླེབས་བསྡད་ཡོད་རེད། དེ་སླེབས་པ་ཙམ་དུ་མ་ཟད་པའི་ལག་ལེན་བཀལ་ནས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་དེ་ཁྱེད་རང་ཚོ་ཤེས་པ་བྱེད། ཡང་སྐབས་རེ་བོད་ནང་ལ་ཡ་གཅིག་རྒྱ་མིས་དྲིལ་བསྒྲགས་བྱེད་བསྡད་དུས་ང་ཚོ་དེ་ལས་ཀ་བྱེད་ཡ་དེ་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡ་དང་སྤྱི་ཚོགས་རྙིང་པ་བསྐྱར་གསོ་བྱེད་ཡ་གི་དོན་དག་རེད་ཟེར་ནས་བཤད་ཀྱི་འདུག་བ་ཁ་ཤས། དེ་ཡི་དེ་དངོས་ཡོད་གནས་ཚུལ་རེད་འདུག་རེད་མི་འདུག་ཁྱེད་རང་ཚོས་དེ་ཞིབ་འཇུག་བྱེད། ཁྱེད་རང་ཚོས་རྟོགས་པ་བྱེད། ཤེས་པ་བྱེད། ཤེས་སོང་ང་། བོད་ཕར་སླེབས་སོང་ན་དངོས་ཡོད་གནས་ཚུལ་ག་རེ་མཐོང་བ་འདི་ཨ་ནི་སོ་སོ་ཅིག་ད་མི་ཡང་ཅིག་རྒྱ་མིས་ཡང་མ་དགའ་བྱེད་ཀྱི་འདུག་ན་གནས་ཚུལ་ཁག་ཁག་རེད་མ་གཏོགས་དངོས་ཡོད་གནས་ཚུལ་འདི་བཤད་ཐུབ་ན་ཡག་པོ་རེད། ཤེས་སོང་ང་། ཁོ་ཚོ་མང་ཆེ་བ་འདི་དུས་འཁོར་དབང་ཆེན་ལ་བསྡད་མཁན་རེད་དོ། འདི་ཁོ་ཕར་ལོག་གི་འདུག་ག་འདི་ཡིན་ན་ཁྱེད་རང་ཚོ་ད་རེས་དུས་ཚོད་ཡག་པོ་བྱུང་བ་རེད། ཕྱོགས་གཅིག་ནས་དགུན་མཚམས་སླེབས་པ་རེད། ཚ་བའི་ཉེན་ཁ་ཡང་ཡོད་མ་རེད། གཉིས་ནས་ད་དུས་འཁོར་དབང་ཆེན་འདི་བྱེད་བསྡད་ཡ་བྱས་བྱས་ཁོ་གནས་ཁྱད་པར་ཅན་རེད། རྡོ་རྗེ་གདན་ལ་ཡ། དངོས་གནས་བྱས་ན་ན་ནིང་བྱེད་ཡ་རེད། ན་ནིང་ང་ན་བ་རེད། གློ་བུར་ལ་ཡ་ན་བྱས་ད་དུས་འཁོར་དབང་ཆེན་བྱེད་ཡ་འགྱངས་པ་རེད། ཙང་ཁྱེད་རང་ཚོ་སྒུག་ཡོད་བཟོ་ཆགས་པ་རེད། ཟླ་ཉིན་ཚར་ཡིན་ན་ཚར་རེད་བ། ད་ཟླ་ཉིན་བྱེད་མ་ཐུབ་དུས་ཁྱེད་རང་ཚོ་འདི་ད་དེར་ཏག་ཏག་སྒུག་བསྡད་བཟོ་ཆགས་པ་རེད། ཡ་ཡ། བྱས་ད་ག་རེད། ད་སྨན་རྩིས་ཁང་ད་གིན་ལབ་པ་ནང་བཞིན་རེད། ང་རང་ཚོ་བོད་ཀྱི་མི་རིགས་གཅིག་གི་ད་ཅིག་གནའ་རབས་ཀྱི་ཤེས་ཡོན་གྱི་གྲས་ཀྱི་གལ་ཆེ་ཆགས་བསྡད་ཡོད་རེད། རེད་བ། སྨན་དང་རྩིས་གཉིས་པོ་དེ། ངས་ནམ་རྒྱུན་རྟག་པར་བཤད། རྩིས་ལ་ང་ཚ་ཡིད་ཆེས་གང་མེད་ཅེས་བཤད་བསྡད་ཡ་དེ། ང་རང་ནི་ཡིད་ཆེས་གང་མེད། མི་ཁ་ཤས་ཀྱིས་ཚེས་གྲངས་བཟང་ངན་ཞིབ་བརྩི་གི་འདུག་བ། ང་རྣམ་རྟོག་གང་གང་མེད། དཔེ་ཆ་ཡིད་ཆེས་གང་གནམ་གྱི་གཟའ་སྐར་གྱི་མི་སྒེར་གྱི་སོ་སོའི་འཚོ་བ་ལ་ཆ་ཤས་འགྱུར་བ་འགྲོ་ཡ་ཟེར་ཆ་ཨ་ཡིན་ན་བསམ་དྲན་གི། དངོས་གནས་ནང་པ་རང་གི་འགྲོ་སྟངས་བྱས་པ་ཡིན་ན་ལས་རྒྱུ་འབྲས་རེད་མ་གཏོགས་ཚེས་གྲངས་བཟང་ངན་སྐད་ཆ་ཡོད་མ་རེད། རེད་བ། ཡིན་ནའི་ད་འཇིག་རྟེན་གྲགས་ཚོད་ཀྱིས་ ཡང་ཁོ་ཚེས་གྲངས་ཀྱི་ཁྲིམས་ཁྱད་པར་ནི་ཡོད་འགྲོ། གང་ལྟར་ངས་མོས་ནས་མ་མོས་ནས་བོད་ཀྱི་རིག་གཞུང་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དེ་རྩ་ཆེན་པོ་ཞིག་རེད། ཤ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་མི་ཁྱེད་རང་ཚོས་སེམས་ཤུགས་ཆག་ཡག་ད་དེ་འདྲ་མ་རེད། ནི་ཧུར་ཐག་བྱས་ནི། རྩིས་ཀྱི་སྲོལ་རྒྱུན་ལུགས་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་བྱེད་ཐུབ་པ་དགོས་རེད། དེ་བཞིན་དུ་གསོ་བ་རིག་པ། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་དུས་ངས་དེ་གིན་ལབ་པ་ནང་བཞིན་རེད། ཞེ་དྲག་རྩ་ཆེན་པོ་རེད་ཤག་ད་ང་ཚོ་ཡར་རྒྱས་གཏོང་ཡག་དང་ཉམས་ཞིབ་བྱེད་ཡག་ཏན་ཏན་མང་པོ་ཡོད་ས་རེད། སྔ་མོའི་ལམ་ཁོ་རང་ཆ་མ་བཞག་བྱས་བྱས། ཅིག་ཕར་ཚུར་གོ་བསྡུར་མང་ཙམ་བྱེད་ཡག་འབྲེལ་བ་མང་ཙམ་བྱེད་ཐུབ་ཡག་ཅིག་ཨ་ཡུར་ཝེ་དིག་ཟེར་ཡག་རོ། ཅིག་ད་ནི་ཡུ་ན་ནི་ཟེར་ཡག་རོ། དེ་འདྲ་དེ་འདྲ་གི་དེ་འདྲའི་ལ་ཕར་ཚུར་ང་ཚོ་འབྲེལ་བ་མང་ཙམ་བྱེད་ཐུབ་ཡག་ཞིག་དང་དེ་འདྲའི་གི་ཐོག་ནས་ཉམས་ཞིབ་བྱེད་ཡག་ཏན་ཏན་མེད་འགྲོ་བསམ་བྱུང་། ཅེས་གང་ལྟར་ད་སྨན་རྩིས་ཁང་དེ་ད་སྤྱི་པའི་སྒྲིག་འཛུགས་ཆགས་བྱས། ད་སྒེར་པ་དེ་འདྲའི་ཐོན་ཡོང་གི་ཡོད་དེ་ཡག་པོ་རེད། རེད་དེ་ཡིན་ནའི་ད་གཙོ་བོར་དེ་སྤྱི་པ་དེ་ཚགས་ཚུད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་སྒེར་གྱི་སྨན་ཁང་ནས་སྨན་ཡོད་བསྡད་པ། སྨན་རྩིས་ཁང་གི་སྨན་ཁང་ནས་སྨན་མི་འདུག་ཟེར་ཡ་དེ་འདྲའི་ཁ་ཤས་བཤད་ཀྱི་འདུག་བ། དེ་ཞབས་འདྲེན་རེད། སྨན་རྩིས་ཁང་གི་སྨན་ལས་སྒེར་པའི་སྨན་སྤུས་དག་ཟེར་མཁན་ཡོང་གི་དེ་ཞབས་འདྲེན་རེད། ཤེས་སོང་ང་། སྒེར་པས་མ་འགྲུབ་པ་ཅིག་ཡོད་ན་དེ་ཡོང་སྲིད་པ་རེད། སྤྱི་པ་ཁོ་སྒྲིག་འཛུགས་རྒྱ་ཆེ་ཡོད་ཙང་མཐུན་རྐྱེན་གང་ཡིན་ནའི་འཛོམས་པ་ཡོད་རེད། དེ་འདྲ་ཡིན་དུས་སྨན་རྩིས་ཁང་ནས་སྨན་ཡོད་པ་སྒེར་པ་ནས་སྨན་མེད་པ་ཡིན་ན་དེ་ཡོང་ཆོག་པ་ཅིག་རེད། སྤྱི་པ་དེ་མེད་བསྡད་པ་སྒེར་པ་ལ་ཡོད་པ་ཡིན་ན་དེ་ཡ་མཚན་སྐྱེ་ཡ་རེད། ཤེས་སོང་ང་། ད་ག་ནང་བཞིན་གྱི་སྤྱི་པ་དེ་སྐྱོ་བྱས་སྒེར་པ་དེ་ཡག་བྱུང་ནས་ཁྱད་མཚར་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་ཚོའི་གྲས་དེ། ལྷག་བསམ་གྱིས་མ་འདང་བ་ཡིན་མིན་མི་ཤེས་ཏེ་ཚང་མ་ལ་ལྷག་བསམ་ད་ཡོད་རེད་དེ་ཡིན་ནའི་སྒྱིད་ལུག་སྤྱི་པའི་སྒྲིག་འཛུགས་བྱས། ང་ཚོ་བོད་པའི་དཔེ་ལ་ཡིན་བོད་པའི་ཁ་རྒྱུན་ལ་ཡ་སྤྱི་རྟ་སྒལ་རལ་ཟེར་བཤད་ཡོད་རེད། སྤྱི་པའི་རྟ་དེ་ལ་ཡ་བདག་པོ་རྒྱག་མཁན་ཞིག་མེད་པ་བྱས་བྱས་རྟག་པར་རེ་སྒལ་མ་བཟོས་བསྡད་དགོས་ཟེར་ཞིང་སྤྱི་རྟ་སྒལ་རལ་ཟེར་བཤད་ཡོད་རེད། ད་ང་ཚོ་སྤྱི་རྟ་སྒལ་རལ་བྱེད་ཀྱི་མེད་འགྲོ་བསམ་དྲན་གྱི་འདུག་ཤེས་སོང་ང་། ད་འདི་འགོ་ཁྲིད་མཁན་རེད། ད་ག་ནང་བཞིན་གྱི་ཅིག་འོག་གི་ལས་ཀ་བྱེད་མཁན་རེད། ཚང་མ་ལོག་གི་སྤྱི་སེམས་ཀྱི་སེམས་ཁུར་བླངས་བྱས་ཧུར་ཐག་བྱས་ཏེ་དཔེ་གལ་ཆེན་པོ་རེད། ཚགས་ཚུད་བྱས་ཏེ་གལ་ཆེན་པོ་རེད། སྨན་རྩིས་ཁང་ཡོད་རེད་ད། སྨན་རྩིས་ཁང་རྒྱ་ཆེན་པོ་ཡོད་རེད་ད། ཡན་ལག་ད་ག་ཚོད་ཅིག་ཡོད། སྨན་པ་ད་ག་ཚོད་ཅིག་ཡོད་ཟེར་ནས་མར་ཁ་ནས་མར་གྲངས་ཀ་རྒྱག་ཡོད་པ་ཞིག་ཕན་གྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཡ་ཏག་ཏག་ཕ་གིར་རན་པ་ཅིག་དང་ཚད་ལོངས་ཅིག་དགོས་ཀྱི་མ་གཏོགས། ད་ག་ཅིག་ཡོད་ཡོད་ཡོད་ཟེར་ངོ་ཐོག་ཕ་གིར་འཛུགས་འཛུགས་ག་ཕྱིན་པ་ཡིན་ན་སྤུས་དག་པོ་ཞིག་དང་གཏན་འཁེལ་ཅིག་མེད་པ་ཆགས་ན་ཨ་ནི་ཡག་པོ་ཡོད་མ་རེད། དེ་སྨན་རྩིས་ཁང་གཅིག་པོ་མ་རེད། ང་ཚོ་ལས་ཀ་མང་པོ་ཅིག་ཡིག་ཆའི་ཐོག་ལ་མར་བལྟས་པ་ཡིན་ན་རྣམ་གྲངས་མང་པོ་རྒྱ་ཆེན་པོ་ཡོད་དེ་ངས་ངོ་ཐོག་ལག་ལེན་ཞིབ་ཚགས་པོའི་ཐོག་ལ་ཡ་ས་གནས་ས་ཐོག་ལ་བལྟས་པ་ཡིན་ན་ཡིག་ཐོག་ལ་ཡོད་པ་ནང་བཞིན་གྱི་འདྲ་ཆགས་པོ་ཅིག་དང་སྤུས་དག་པོ་ཅིག་མེད་བསྡད་པ་དེ་འདྲས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲས་ཡིན་དུས་ང་ཚོ་དེའི་སྤྱི་པའི་སྒྲིག་འཛུགས་ལས་ཀ་བྱེད་མཁན་ཚོས་སོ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 ་ཞིབ་འཇུག་བྱས། ཨ་ནི་གཡས་གཡོན་ལ་ཡ་ཉམས་ཞིབ་ཡག་པོ་བྱས་ཞིབ་འཇུག་ཡག་པོ་བྱས་ནས་ཁོ་རང་བྱ་སྤུ་ནོན་གྱི་ལས་ཀ་ཡག་པོ་ཚགས་ཚུད་པོ་བྱེད་མ་ཐུབ་ན། ཨ་ནི་སྤྱི་གསུམ་སྤྱི་གསུམ་དཔང་པོ་དཔང་པོར་བཞག་བྱས། ཨ་ནི་སྐབས་རེ་མཛེས་བཟོ་བྱས་བྱས་ཡག་པོ་ཞིག་བཤད་མ་ཐུབ་པ་དེ་འདྲས་བྱས་བྱས་སྐྱོན་ཆེན་པོ་འགྲོ་བསམ་དྲན་གྱི་རེད་བ། ངས་གྲྭ་སའི་མཁན་པོ་ཚོ་ལ་ལབ་བསྡད་ཀྱི་ཡོད། ཅིག་མ་འགྲིག་མ་ཐུབ་པ་དེ་འདྲས་གསལ་པོ་བཤད་ན་ཡག་པོ་རེད། ཅིག་སྤྱི་གསུམ་བྱས་མཛེས་བཟོ་བྱས་ཨ་ནི་ལོ་གང་འཁྱོལ་ཅིག་བཞག་པ་ཡིན་ན་གྱོང་དེ་ལྕི་བ་རག་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་དེ་འོག་ཅིག་ཚང་མས་ནི་ཤུགས་སྐྱེད་བྱ་རེ་ཤ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་དོན་གཞིས་ཆགས་ཁག་གི་སྨན་པ་དེ་ཡིས་དེ་དེའི་ཅིག་ཉམས་སྐྱོ་བར་དེ་འདྲ་གཞིས་ཆགས་ཁག་གཏོང་ཡག་སོར་བྱས་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་པ་རེད། གཞིས་ཆགས་ཁག་གི་མི་དེ་ཡིས་དེ་གང་ལྟར་བོད་གཞུང་ལ་ཡ་ད་ཕྱེད་ཀ་སོ་སོས་མ་འཇོན་པ་ཡིན་འགྲོ་མ་ཐུབ་པ་ཡིན་འགྲོ་དེ་གང་ལྟར་བོད་གཞུང་ལ་ཡ་ད་ག་སོགས་ལ་ཕ་གིའི་བློ་སྙིང་བྲང་གསུམ་བསྟན་ནས་གང་ལྟར་བློ་གཏད་བོད་གཞུང་ལ་བཅོལ་ནས་གཞིས་ཆགས་ཁག་ནང་བསྡད་ཀྱི་ཡོད་རེད། ཨ་ནི་མཐུན་རྐྱེན་མ་འཛོམས་པའི་དཀའ་ངལ་ཡོད་རེད། དེ་གའི་དེའི་ནང་ལོགས་ལ་ཡ་ལྟ་མཁན་གྱི་ཨེམ་ཆི་དེ་ཨེམ་ཆི་ཡག་ཤོས་ཤིག་སླེབས་དགོས་རེད་མ་གཏོགས་དེ་གའི་དེ་གི་སྲོག་ལྟ་མཁན་ཞིག་སྲོག་སྐྱོབ་མཁན་ཞིག་པ་ཡིན་དུས་ཙང་ནས་དེ་ད་ག་ཞིག་ག་སོ་གཞན་པར་དེ་འདྲའི་ཨ་ནི་ཅིག་ག་སོ་རེད། ལས་འགྲིག་སི་འགྲིག་སི་བྱས་བཞག་ན་འགྲིག་ཡ་ཡོད་མ་རེད་ད་ཤེས་སོང་ང་། དེ་འདྲ་ཡིན་པ་ཡིན་དུས་གཞིས་ཆགས་ཁག་དེའི་དེ། ངས་དེ་འདྲ་ཁ་ཤས་ཡིན་ན་མཐོང་ཚུལ་བྱུང་། གཞིས་ཆགས་ཁག་ནང་ཨེམ་ཆི་ཡང་ཡག་པོ་རང་ཅིག་ཚགས་ཚུད་པོ་མ་ཡོང་ག་བསམ་འདྲ་ཡོང་མེད་འགྲོ་བསམ་དྲན་གྱི། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོས་མ་ཅིག་ག་སོ་རེ་བཀོད་ཡང་འདྲ་རྒྱབ་ཞིབ་འཇུག་བྱས་ཡང་ཨེམ་ཆི་མཉམ་དྲག་དྲག་ཡང་ཅིག་བཙུགས་ཁ་ལ་གཞིས་ཆགས་ཁག་ལ་བསྡད་མ་ཐུབ་ནས་ཅིག་ཟླ་བ་ཁ་ཤས་ཁ་ཤས་ནང་ལོགས་ལ་སྐོར་ར་རྒྱབ་གཞིས་ཆགས་ཁག་ནང་ལོགས་ལ་དེ་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། གལ་ཏེ་ང་ཚོ་གཞིས་ཆགས་ཁག་དེའི་དེ་ཧྲ་ཏག་ཏག་ཞིག་མ་བྱུང་ན། ང་ཚོས་དེ་རྡ་རམ་ས་ལའི་ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས་ཨ་ནི་སྒོ་རྒྱབ་སྒོ་རྒྱག་རྒྱུ་རེད། དེ་བཙུགས་པའི་དགོས་དོན་ཁོ་ར། སྤྱིར་བོད་མི་ཡོངས་རྫོགས་བོད་མི་བཙན་བྱོལ་བ་ཡོངས་རྫོགས་ཡང་སྒོས་གཞིས་ཆགས་ཁག་ནང་ཡོད་པ་དེའི་དེ་ཧྲ་ཏག་ཏག་ཅིག་ལྟ་རྟོག་བྱེད་ཡག་གི་འགན་འཁུར་བླངས་བསྡད་ཡག་གི་ ག་ཟེར་རེད། སྒྲིག་འཛུགས་ཆེད་མངགས་བཙུགས་བཞག་པ་ཞིག་རེད། ཨེ་ནི་འགན་ཁུར་དེ་མ་གྲུབ་ན་ལས་ཁུངས་བཙུགས་དགོས་ཡོང་གི་བ། དེ་འདྲ་ཡིན་པ་ཡིན་དུས། འཕྲོད་བསྟེན་གྱི་ཐོག་ནས་ད་སྨན་རྩིས་ཁང་གི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་འགན་ཁུར་ཡོད་པ་ཡིན་དུས་དེའི་དེ་སོ་སོ་བྱ་བྱེད་དགོས། ཅིག་གཞིས་ཆགས་ཐག་རིང་པོ་ཡོད་པ་དེ་འདྲ་ལ་མི་འགྲོ་མཁན་མ་རག་བྱས། ཨ་ནི་འགྲོ་མཁན་བྱུང་བ་ཡིན་ནའི་ཁོ་དེ་ཅིག་ཞེ་དྲག་གི་ཡང་ཅིག་ཕ་གི་ཚད་མ་ལོངས་པ་ལོ་གསར་པ་འདྲ་མ་སླེབས་བྱས་དེ་འདྲ་གི་ཐོག་འཐུས་ཤོར་འགྲོ་གི་འདུག་བསམ་དྲན་འདུག་ཤེས་སོང་ཨ། སྙིང་རྗེ་སྐྱོ་པོ་དེ་ཚོ་གྲས་དེ་ཐབས་ཤེས་ཟིན་མ་ཐུབ་པ་བྱས། སོ་སོའི་གཞིས་ཆགས་ནང་ཡོད་དུས་ད་ཨེམ་ཆི་ཁོ་རང་རེད་དགོས་རེད་མ་གཏོགས་གཞན་བསམ་བཏང་སྟེ་བསྡད་ཡོད་མ་རེད། ཡང་གྲོང་ཁྱེར་ཆེ་ཁག་ཚོ་ནང་ཡོད་པ་དེ་ཚོ་མེད་མེད་ཟེར་ལབ་ནས་ཅིག་ཐབས་ཤེས་བྱེད་ས་ཅིག་ཡོད་རེད། ཅིག་བྱེད་ས་ཅིག་ཡོད་རེད་བ། རྒྱུག་ས་ཅིག་ཡོད་རེད་བ། ད་གཞིས་ཆགས་ས་ཁུག་ལུང་ཁུག་སླེབས་དུས་དེ་དེ་འགྲོ་སའི་གི་མེད་བྱས་དེ་དཔེ་ཐབས་སྐྱོ་རེད། ད་དེ་ཡང་དེ་གི་ལབ་པ་ནང་བཞིན་རེད། བྱམས་པ་དང་བརྩེ་བ་ཟེར་དེ་ང་ཚོ་མ་འདང་བའི་སྐད་ཆ་རེད། ཁ་ནས་ད་བཤད་ཀྱི་ཡོད་རེད། ངོ་ཐོག་ལག་ལེན་ཐོག་ནས་མ་འདང་ཆགས་ཡོད་རེད། ས་དེ་འདྲ་ཡིན་དུས་དེ་སྨན་རྩིས་ཁང་ད་མི་ཕུགས་རེ་ཞིག་ཡོད་བསྡད་པ་ཅིག་ཕན་ཐོགས་ཡོད་བསྡད་པ་ཕུགས་རེ་ཡོད་བསྡད་པ་ཅིག་ཆགས་བསྡད་དུས་དེ་ཉམས་ཆག་འཐུས་ཤོར་ཕྱིན་པ་ཡིན་ན་དཔེ་མ་སྲིད་པ་ཕངས་པོ་རེད་བསམ་དྲན་གྱི་ཡོད། ས་དེ་འདྲ་ཡིན་ཙང་ངས་ནི་ཁྱེད་རང་ཚོ་ཐུག་གདོང་ཐུག་པའི་ཁ་ཐུག་རེད། ངས་ཟོལ་མེད་ཅིག་བཤད་དེ་ཞུ་སོགས་མ་བྱས་ན་ཤེས་སོང་ཨ། ང་ཚོ་ཞིག་ནས་སླར་ལོག་སླར་ཕྱིན་བྱས་ང་ཚོ་ཞིག་ནས་ད་ཡོད་དེ་མི་ཁྱད་པའི་ཚུལ་ལ་ཆགས་པ་ཡིན་ན། སྒེར་པ་ཚོ་རྫིག་རྫིག་ཞིག་སྒེར་པ་མི་ཡོང་གི་ཡོད་རེད་ལ། ཡོང་པ་དེ་དགའ་བསུ་ཡོད། འགྲན་བསྡུར་བྱེད་མཁན་ཅིག་ཡོད་ན་ཡག་ཡིན་ནའི་འགྲན་བསྡུར་བྱེད་མཁན་དེ་སུ་ཞོར་ནས་འགྲན་བསྡུར་ཐུབ་པ་ཅིག་བྱེད་པ་རེད་མ་གཏོགས། ཨེ་ནི་ད་སུ་ཞོར་དེ་ཆ་ཅན་བྱས་ཏེ་སྒེར་པ་དེ་དེ་ཨེ་ནི་རིག་པ་སྒྲིམ་བྱས་ཡར་རྒྱས་ཕྱིན་པ་ཡིན་ན་ཨེ་ནི་སྤྱི་པ་དེ་འཐུས་ཤོར་འོན་ཚུལ་ཕྱིན་ནས་ཨེ་ནི་ཅིག་དེ་ག་སོགས་གཟི་བརྗིད་ཁོག་སྟོང་བཟོ་རོགས་རྒྱ་ཆེ་ཁོ་མོ་ནུས་བཟོ་ཆགས་པ་ཡིན་ན་ཡག་པོ་ཡག་པོ་དེ་ཉེན་ཁ་རེད། ཤེས་སོང་། བཀྲ་ཤིས་བདེ་ལེགས།